འདི་ཚོ་ཁ་སང་ནས་ང་ཚོ་སྦྱངས་ཡིན་པ། མིང་འདི་ཚོ། སྤུ་གུ་ཁ་ཤས་ཀྱིས་ཡང་དྲན་པ་བརྗེད་ཚར་ཡོད་ཀྱི་རེད། ད་ལྟ་ང་ཚོ་སྤུ་གུ་གཅིག་སླེབས་མི་འདུག་ཨ། ད་སྤུ་གུ་བསྟན་འཛིན་སེང་གེ་ད་སླེབས་ཚར་འདུག་ཨ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་དང་བསྟན་འཛིན་སྐལ་བཟང་དང་སྣང་གསལ་འཇིགས་མེད་གཉིས་སླེབས་མི་འདུག་བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཤིང་ཏོག་དེ་ཚོའི་མིང་དྲན་གྱི་འདུག་གས། དྲན་གྱི་མི་འདུག་ཨ། Cashew and Rakikulli and almond. འདི་ག་རེད། འདི་ག་རེད། བསྟན་འཛིན་སེང་གེ་འདི་ག་རེད། Cashew. འདི་ཀུ་ཤུ་རེད་བ། འདི་ག་རེད། Jamun. ཡ། འདི་ནང་ལོགས་ནས་རང་ག་རེ་ག་རེ་དྲན་གྱི་འདུག་ག་རེ་ག་རེ་དྲན་གྱི་འདུག་ཀུ་ཤུ་དཔེ་ཡག་པོ་ལགས། འདི་ཀུ་ཤུ་རེད་བ། གཞན་པ་ག་རེ་དྲན་གྱི་འདུག་Rakikulli. ལི་རེད། ཨོ། ལི་ག་རེ། ལི་འདི་རེད་པས། ནས། འདི་ལི་རེད་པས། ནས། དེ་ཡ། ང་ཡ་གྱེམ་འདུག་ཨོ་ཁེ། ད་ཏེས་གོ་ང་ཚོ་སྤུ་གུ་ད་སྐར་མ། ད་ང་ཚོ་དུས་ཚོད་ཟིན་སོང་ཨ། ད་ང་ཚོ་འགོ་བཙུགས་ཀྱི་ཡིན་ད། ད་དང་པོ་ང་ཚོ་འདི་དྲན་གསོ་ཞིག་བཏང་གི་ཡིན་ད། ཁ་སང་ང་ཚོ་ཤིང་ཏོག་གི་མིང་སྦྱངས་པ་རེད་བ། དེའི་རྗེས་ལ་ང་ཚོ་ད་དེ་རིང་གི་སློབ་ཚན་འགྲོ་གི་ཡིན་ད། དེ་རིང་ཤིང་ཏོག་དེ་ཚོ་དྲན་གསོ་ཞིག་བཏང་། དང་པོ་ང་འདི་ཡ་མཁའ་འགྲོ་ཚེ་རིང་རྒྱ་མཚོ་ལ་སྐད་ཆ་དྲིས་ཀྱི་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་ཤིང་ཏོག་མིང་དྲན་གྱི་འདུག་གས། ཚང་མ་ཤིང་ཏོག་མིང་ཤེས་ས་རེད། ཤེས་སོང་། ཡ་ཡ་ཡ། འདི་ག་རེད། ཨ་མ། འདི་ག་རེད། ལི། འདི་ག་རེད། ཐང་འབྲས། ཐང་འབྲས། དཔེ་ཡག་པོ། དཔེ་ཡག་པོ། ཨོ། ཐང་འབྲས་ད་ག་རང་རེད། འདི་ཐང་འབྲས་རེད་ད། ཡ། ད་འདིའི་རྗེས་ལ། བསྟན་འཛིན་ནམ་མཁའ་ཅིག་ཡིན་ད། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་ཤིང་ཏོག་གི་མིང་དྲན་གྱི་འདུག་གས། དྲན་པ་གསོས་ཀྱི་འདུག་གས། དྲན་གྱི་འདུག་ཡ་ཡ། འདི་ག་རེད། ངང་ལག་འདི་ག་རེད། རྒུན་འབྲུམ། འདི་ག་རེད། ཆུ་ཁ་དགོན། ཆུ་ཁ་དགོན། དཔེ་ཡག་པོ། ཆུ་ཁ་དགོན། ཆུ་ཁ་དགོན། ཡ། ད་འདི་གསུམ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་འདི་ག་རེད། བསྟན་ཆོས་ཀུན་བཟང་ཤིང་ཏོག་འདིའི་མིང་ལ་ག་རེ་རེད། བསྟན་ཆོས་ཀུན་བཟང་ཁ་པར་ཁ་བརྒྱབ་ཤག་འདི་ག་རེད། བསྟན་ཆོས་ཀུན་བཟང་སྐད་གོ་གི་མི་འདུག་ཧ་ལོ། བསྟན་ཆོས་ཀུན་བཟང་། སྐད་ཆ་བཤད་ད། ཧ་ལོ། མར་ལུམ། བསྟན་ཆོས་ཀུན་བཟང་། ཨོ། གུཌ་གུཌ། ད་གོ་འདུག་མར་ལུམ། དཔེ་ཡག་པོ་འདི། མིང་ཐུང་ཐུང་ཅིག་ཡོད་རེད། མར་ལུམ། འདི་མར་ལུམ་རེད། ཡ། གྱེས་མི་འདུག་འདི་ག་རེད། བསྟན་ཆོས་ཀུན་བཟང་། འདི། འདི་གཉིས་འདྲ་བོ་ཡོད་རེད། འདི་མར་ལུམ་ལ་སོགས་འདི་ག་རེད། འདི་ཐིང་ལུམ། ད་ག་རང་ཐིང་ལུམ། འདི་དྲན་པ་གསོས་སོང་། དྲན་པ་གསོས་མ་སོང་། འདི་དྲན་པ་མ་གསོས་ན་གྱེས་མ། འདི་ག་རེད། ཀུ་ཤུ། དཔེ་ཡག་པོ། ཨོ། ད་བསྟན་ཆོས་ཀུན་བཟང་འདི་ལྟ། འདི་ག་རེ་རེད་འདུག་ལྟ། འདི་ང་འདི་སྐད་ཆ་དྲིས་ཡིན་ད། ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་འདི་ག་འདི་མིང་ལ་ག་རེ། སེའུ། ཨོ། སེའུ་རེད་ད། སེའུ། ས་འགྲེང་བུ་སེ། འ་ཞབས་ཀྱུ་སེའུ། འདི་མིང་ལ་སེའུ། ཆེ་རི་རེད་བ། ཆེ་རི། ཡ། འདི་ག་རེད། སྒྲོལ་མ་ལྷ་མཛེས་ཆོས་འཕེལ་འདི་ག་རེད། ལི། ཨོ། འདི་ལི་རེད་པས། ཡག་པོ་བྱིན་ད། ལེ་མོན། ཨོ། འདི་ལེ་མོན་རེད་ད། ལི་མ་རེད་ད། ཨོ། འདི་ག་རེད། ཁམ་བུ། ཁམ་བུ། དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་འདི་ག་རེད། ལི། འདི་ག་རེད། འདི་ག་རེད། ངང་ལག་འདི་ག་རེད། ཆུ་ཁ་དགོན། ད་ག་རང་དཔེ་ཡག་པོ། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་གཉིས་ཡག་པོ་བྱས་ནས་ལྟ། ཡ་བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་འདི་མིང་ལ་ག་རེ། འདི་ག་རེ། ཨ་མ། ཨམ། ཨོ་བསྟན་འཛིན་སྟོབས་རྒྱལ་སྐད་ཆེ་ཟིན་ད་སྐད་ཡག་པོ་གོ་མི་འདུག་འདི་ག་རེ། ལི། དཔེ་ཡག་པོ། འདི་ག་རེ། ཐང་འབྲས། ཐང་འབྲས། ཨོ་འདི་མིང་ལ་ཐང་འབྲས་ལབ་ཀྱི་རེད་ད། ཡ། བསྟན་འཛིན་སེང་གེ་དང་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་མཉམ་དུ་ཡིན་ད། ཡ། རང་ཉིད་གཅིག་རོགས་པ་བྱེད་ནས་སྦྱང་ལབ་པ་ཡིན་ད། ཡ་བསྟན་འཛིན་སེང་གེ་འདི་ག་རེ། འདི་ག་རེ། ཨ་མ། ཨ་མ། འདི་ག་རེ། ལི། ཨོ། ངང་ལག་ཨོ་ངང་ལག་རེད་ད། ངང་ལག་འདི་ག་རེ། ལི། ཨོ་འདི་ལི་རེད་བ། འདི་ག་རེ། ཀུ་ཤུ། ཀུ་ཤུ། འདི་ག་རེ། ཁམ་བུ། ཁམ་བུ། དཔེ་ཡག་པོ། དཔེ་ཡག་པོ། ཡང་ཡང་འོ་ད་ཚང་མ་གི་དྲན་པ་དཔེ་ཡག་པོ་གསལ་གྱི་འདུག་ཨ། ཡ་ད་དེ་རིང་ང་ཚོ་སློབ་ཚན་འདི་ཡིན་ད། དེ་རིང་གི་སློབ་ཚན་འདི་དང་པོ་ང་ཚོ་ཀློག་ཚར་ཡིན་པ། ཡ་ད་འདི་རྗེས་ལ་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གསུམ་ཐེངས་མ་གཅིག་ཀློག་ཡིན་ད། འདི་རྗེས་ལ་ཡང་ང་ཚོ་ཕྲུ་གུ་རེ་རེ་བྱས་ནས་ཀློག་དུས་དོན་དག་མགོ་ཚོས་པ་བྱས་ཡིན་ད། ཡ། ཡིན་ད། དམར་ལུམ། དམར་ལུམ། མཐིང་ལུམ། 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 ཨོ་ཡ། འདི་ལ། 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 དམར་ལུམ། དམར་ལུམ། རྐང་གསུམ་འདུག་རྐང་གསུམ་འདུག་རྐང་གསུམ་འདུག་ཨོ་ད་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ལྟ། ཕྲུ་གུ་སོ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 ་ཀློག་བཅུག་གི་ར། དེ་དུས་སྐབས་སུ་ཐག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 ་ཀློག་ཐུབ་པ་བྱེད་དགོས་རེད་ད། དཔེ་ཡག་པོ་ཀློག་ཐུབ་པ་བྱེད་དགོས་རེད་ད། འདི་ལ་དམར་ལུམ་རྐང་གསུམ་འདུག་འདི་ལ་དམར་ལུམ་རྐང་གསུམ་འདུག་རྐང་གསུམ་འདུག་རྐང་གསུམ་འདུག་མཐིང་ལུམ་ཟས་ན། མཐིང་ལུམ་ཟས་ན། ལུས་ལ། ལུས་ལ། ཕན་པོ་ཡོད། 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 མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། ཨོ་འདི་དེ་བྱས་ན་ད། ང་། ང་། དམར་ལུམ་ལ། དམར་ལུམ། དམར་ལུམ། དགའ་པོ་ཡོད། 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 ང་དམར་ལུམ་ལ་དགའ་པོ་ཡོད། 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 ཨོ་ད་འགོ་ནས་ཐེངས་མ་གཅིག་ཀློག་ཡིན་ད། དམར་ལུམ། དམར་ལུམ། ཨོ་དམར་ལུམ་ལབ་ན་ང་ཚོ་སི་ཊོ་བེ་རི་ལབ་མཁན་དེ་རེད་བ། སི་ཊོ་བེ་རི། མཐིང་ལུམ། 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 ཨོ་མཐིང་ལུམ་ལབ་ན་བྷི་ལུ་བེ་རི་ལབ་ཀྱི་འདུག་ཨ། འོ་དེ་རེད་ཤིང་ཏོག་ད་དེ་ཡིན་ད། འདི་ལ་དམར་ལུམ་རྐང་གསུམ་འདུག་འདི་ལ་དམར་ལུམ་རྐང་གསུམ་འདུག་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ག་པར་ལྟ་བསྡད་ཡོད། བསྟན་འཛིན་སེང་གེ་ཡི་གེ་ལ་ལྟ་གི་ཡོད། བསྟན་འཛིན་སེང་གེ་ཡི་གེ་ལ་ལྟ་གི་ཡོད་ས་མ་རེད་ད། ཨོ་ཡི་གེ་ལ་མ་ལྟ་ན་ཤེས་ཀྱི་མ་རེད་ད། ཡི་གེ་ལ་ལྟ། ཡི་གེ་ལ་ཡག་པོ་ཞིག་ལྟ། མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། མཐིང་ལུམ་ཟས་ན། མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། པོ་ཡོད། ང་དམར་ལུམ་ལ་དགའ་པོ་ཡོད། ང་དམར་ལུམ་ལ་དགའ་པོ་ཡོད། ཨོ་ཡ། ད་དེའི་རྗེས་ལ་འདི་ཡིན་ད། ཐང་འབྲས། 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 ཆུ་ཀ་གོན། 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 ཐང་འབྲས་ནི། ཐང་འབྲས་ནི། མངར་མོ་ཡོད། མངར་མོ་ཡོད། ཡོད། ཐང་འབྲས་ནི་མངར་མོ་ཡོད། ཐང་འབྲས་ནི་མངར་མོ་ཡོད། ཆུ་ཀ་གོན། ཆུ་ཀ་གོན། ནང་། ནང་། ཆུ་མང་པོ་ཡོད། ཆུ་མང་པོ་ཡོད། ཆུ་ཀ་གོན་ནང་ཆུ་མང་པོ་ཡོད། ཆུ་ཀ་གོན་ནང་ཆུ་མང་པོ་ཡོད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཡི་གེ་ལ་ལྟ། ང་ཚོས། ང་ཚོས། ཁ་སྐོམ་དུས། ཁ་སྐོམ་དུས། ཆུ་ཀ་གོན། ཕྱུ་པ་གོན། ཟ་དགོས། ཟ་དགོས། ང་ཚོས་ཁ་སྐོམ་དུས་ཕྱུ་པ་གོན་ཟ་དགོས། ང་ཚོས་ཁ་སྐོམ་དུས་ཕྱུ་པ་གོན་ཟ་དགོས། ཨོ་ཡ། ད་ང་ཐེངས་མ་གཅིག་ཀློག་ཡིན་ད། དེ་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། ཐང་འབྲས། ཐང་འབྲས། ཕྱུ་པ་གོན། ཕྱུ་པ་གོན། ཐང་འབྲས་ནི་མངར་མོ་ཡོད། ཐང་འབྲས་ནི་མངར་མོ་ཡོད། ཕྱུ་པ་གོན་ནང་ཆུ་མང་པོ་ཡོད། ཕྱུ་པ་གོན་ནང་ཆུ་མང་པོ་ཡོད། ང་ཚོས་ཁ་སྐོམ་དུས་ཕྱུ་པ་གོན་ཟ་དགོས། ང་ཚོས་ཁ་སྐོམ་དུས་ཕྱུ་པ་གོན་ཟ་དགོས། ཨོ། ང་ཚོ་ཁ་སྐོམ་དུས། When we thirsty, we have to eat watermelon ལབ་མཁན་དེ་རེད། ང་ཚོས་ཁ་སྐོམ་དུས་ཕྱུ་པ་གོན་ཟ་དགོས་ལབ་ཀྱི་འདུག་ཨ། ཡ་ཡ། ཡ། ད་འདི་དང་པོ་སུས་གཅིག་ཀློག་ཐུབ་ས་རེད། སུས་ཀློག་གི་ཡིན་པ་དང་པོ། དང་པོ་སོ་སོས་གཅིག་ཀློག་ཨ། སོ་སོས་སྐར་མ་གཅིག་ཀློག་ཨ། ཡག་པོ་བྱས་ནས་ཀློག་ཤིག་དང་པོ། ཨོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཀློག་ཡ་རེད་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་དང་པོ་མ་ཀློག་སྔོན་ལ་ཐེངས་མ་གཅིག་ཀློག་ཨ། ཡག་པོ་བྱས་ནས་གཟབ་གཟབ་བྱས་ནས་ཀློག་ཨ། ཡག་པོ་བྱས་ནས་ཀློག་འོར་ད། ཅི་ཡང་མ་ནོར་བ། མར་ལུམ། མཐིང་ལུམ། འདི་ལ་མར་ལུམ་རྐང་གསུམ་འདུག་མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། ང་མར་ལུམ་ལ་དགའ་པོ་ཡོད་ལབ་ནས་ཀློག་ཐུབ་པ་བྱས་འོར་ད། མ་ནོར་བ་བྱས་ནས། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཀློག་ཐུབ་སོང་། ཀློག་ཐུབ། ཡ་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། མར་ལུམ། ལུམ། འདི་ལ་མར་ལུམ་རྐང་གསུམ་འདུག་ཨོ། རྐང་གསུམ་འདུག Good. མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། འགོ་ནས་གཅིག་འདི་འགོ་ནས་གཅིག་མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། འདི་ག་རེ། འདི། ལུས། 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 ལུས་ལ་ཕན་པོ་ཡོད། ལུས་ལ་ཕན་པོ་ཡོད། ཨོ། ལུས་ལབ་ན་གཟུགས་པོ་རེད། གཟུགས་པོ་ལ་ཕན་པོ་ཡོད་རེད། མཐིང་ལུམ་ཟས་པ་ཡིན་ན། ད་འདི་ཡིན་ད་འདི། ང་མར་ལུམ་ལ་དགའ་པོ་ཡོད། དཔེ་ཡག་པོ། དཔེ་ཡག་པོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་འདི་ཏོག་ཙམ་ནོར་སོང་ད། ཨོ། མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། ལུས། ང་ཚོ་གཟུགས་པོ་ལ་ཕན་པོ་ཡོད་ལབ་ཀྱི་འདུག་ད། ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ། ཡ། ད་འདིའི་རྗེས་ལ་སུ་ཀློག་གི་ཡིན། བསྟན་འཛིན་ནམ་མཁའ་གཅིག་ཀློག་ཡིན་ད། ཡ། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་གི་རྗེས་ལ་བསྟན་ཆོས་ཀུན་བཟང་ཀློག་བཅུག་ཡིན་ད། བསྟན་འཛིན་ནམ་མཁའ་གཅིག་ཀློག་ད། མར་ལུམ། མཐིང་ལུམ། Good. འདི་ལ་མར་ལུམ་རྐང་གསུམ་འདུག Good. མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། Good. ང་མར་ལུམ་ལ་དགའ་པོ་ཡོད། དཔེ་ཡག་པོ། དཔེ་ཡག་པོ། ཡ། བསྟན་ཆོས་ཀུན་བཟང་། དེའི་རྗེས་ལ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། ཨོ། བསྟན་ཆོས་ཀུན་བཟང་འདི་ག་རེ། མར་ལུམ། Good. མཐིང་ལུམ། འདི་ལ་མར་ལུམ། ཐེངས་སུ་འདུག་ག་རེ། འདི་ག་རེ། འདི་ག་འདྲ་སེ་ཀློག་དགོས་རེད། རྐང་སུ་འདུག་ཨོ། རྐང་། ར་ཀ་བཏགས་རྐང་ང་རྐང་། རྐང་གསུམ་འདུག་འདི་ལ་མར་ལུམ་རྐང་གསུམ་འདུག Good. ད་འདི་ག་འདྲ་རེད། མཐིང་ལུམ་ཟས་ན་ལུས་ལ། ལུས་ལ་ཕན་པོ་ཡོད། ཕན་པོ་ཡོད། ཕན་པོ་ཡོད། ཨོ། འདི་འདྲ་མང་པོ་ཀློག་ད། ཐེངས་མ་མང་པོ་ཀློག་ད་ལམ་སང་ཀློག་ཤེས་ཀྱི་རེད། ད་འདི་ཡིན་ད། ང་མར་ལུམ་ལ་དགའ་པོ་ཡོད། དགའ་པོ་ཡོད། དགའ་པོ་ཡོད། ཨོ། ད་དུང་ཡང་དེ་བསྟན་ཆོས་ཀུན་བཟང་མང་པོ་ཀློག་ཨ། ང་མར་ལུམ་ལ་དགའ་པོ་ཡོད། མཐིང་ལུམ་ཟས་ན་ལུས་ལ་ཕན་པོ་ཡོད། འདི་ལ་མར་ལུམ་རྐང་གསུམ་འདུག་ལབ་ནས་མང་པོ་མང་པོ་ཀློག་དགོས། ད་ནི་ལམ་སང་ཀློག་སྟངས་དཔེ་ཡག་པོ་ཆགས་འགྲོ་གི་རེད། ཡ། ད་འདིའི་རྗེས་ལ་འདི་ཡིན་ད། འདི་ཀློག་མ་ཚར་མཁན་ཅིག་འདུག་ཨ། ཀློག་མ་ཚར་མཁན་འདི་ཚོ་འདི་ཀློག་ཡིན་ད། ཡ། འདི་ཅིག་ཀློག་ཨ། འདི་དང་པོ་སུས་ཀློག་ཐུབ་ས་རེད། སྒྲོལ་ སྒྲོལ་མ་ལྷ་མཛེས་ཆོས་འཕེལ་ད་ལྟ་ཅིག་ཀློག་ཚར་སོང་ཨ། ཀློག་མ་ཚར་མཁན་ཚོ་ཡིན་ད། ཀློག་མ་ཚར་མཁན་ཚོ་དང་པོ་སུ་ཀློག་ཡིན་པ། ཐང་འབྲས། ཆུ་ཁ་དགོན། ཐང་འབྲས་ནི་མངར་མོ་ཡོད། ཆུ་ཁ་དགོན་ནང་ཆུ་མང་པོ་ཡོད། ང་ཚོས་ཁ་སྐོམ་དུས་ཆུ་ཁ་དགོན་ཟ་དགོས། ཉ། སུ་ཡིན་པས། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་ཡ། བསྟན་འཛིན་སྟོབས་རྒྱལ་ཅིག་ཀློག་དང་། ཐང་འབྲས། ཨ། ཆུ་ཁ་དགོན། Good. ཐང་འབྲས་ནི་མངར་མོ་ཡོད། Good. ཐང་འབྲས་ནི་མངར་མོ་ཡོད་དེ། ཆུ་ཁ་དགོན་ནང་ཆུ་མང་པོ་ཡོད། Good. ཆུ་ཁ་དགོན་ནང་ཆུ་མང་པོ་ཡོད། དཔེ་ཡག་པོ། ང་ཚོ་ཁ་སྐོམ་དུས་ཆུ་ཁ་དགོན་ཟ་དགོས། དཔེ་ཡག་པོ། བསྟན་འཛིན་སྟོབས་རྒྱལ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ། འོ་འདི་འདྲ་བྱས་ན་ཐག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 ་ཀློག་ཐུབ་པ་བྱས་འོར་ད། ང་ཚོ་འཛིན་གྲྭ་གཉིས་པ་རེད་བ། ཡ། མཁའ་འགྲོ་ཚེ་རིང་རྒྱ་མཚོ་ཅིག་ཀློག་ཡིན་ད། ཐང་འབྲས། ཆུ་ཁ་དགོན། ཐང་འབྲས་ནི་མངར་མོ་ཡོད། ཆུ་ཁ་དགོན་ནང་ཆུ་མང་པོ་ཡོད། དཔེ་ཡག་པོ། ང་ཚོ་ཁ་སྐོམ་དུས་ཆུ་ཁ་དགོན་ཟ་དགོས། དཔེ་ཡག་པོ། ང་ཚོས་ཁ་སྐོམ་དུས་ཆུ་ཁ་དགོན་ཟ་དགོས་རེད་ད། ང་ཚོ་ཁ་སྐོམ་དུས་ཆུ་ཁ་དགོན་ག་རེ་བྱས་ནས་ཟ་དགོས་རེད། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད་ཨ། ཁ་སྐོམ་པ་ལབ་ན་ཧ་གོ་སོང་། ཁ་སྐོམ་པ། ཁ་སྐོམ་པ་ལབ་ན། ཆུ་མང་པོ། ཨོ་ཡ། ང་ཚོས་ཁ་སྐོམ་དུས་ཆུ་ཁ་དགོན་ཟ་དགོས་ལབ་ན་དོན་དག་གོ་ཚོད་སོང་། གོ་ཚོད་སོང་། ཨོ་བྱས་ཙང་ང་ཚོ་ཁ་སྐོམ་དུས་ཆུ་ཁ་དགོན་ག་རེ་བྱས་ནས་ཟ་དགོས་རེད་ལབ་ན། What's the reason? ཆུ། ཨོ་ཆུ་ཁ་དགོན་ནང་ལོགས་ལ་ཆུ་མང་པོ་ཡོད་རེད་བ། ཨོ། We need water རེད་བ། ང་ཚོ་ thirsty ང་ཚོ་ཁ་སྐོམ་དུས་སྐབས་སུ་ང་ཚོ་ལ་ཆུ་དགོས་ཀྱི་ཡོད་རེད་བ། བྱས་ཙང་ཆུ་ཁ་དགོན་ཟ་བ་ཡིན་ན་ཆུ་ཁ་དགོན་ནང་ལོགས་ལ་ཆུ་མང་པོ་ཡོད་རེད། བྱས་ཙང་ང་ཚོ་གི་ཁ་ངོམས་ཀྱི་རེད། སྐོམ་པ་སེལ་གྱི་རེད་བ། ཡ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། ཐང་འབྲས། ཆུ་ཁ་དགོན། ཐང་འབྲས་ནི་མངར་མོ་ཡོད། Good. ཆུ་ཁ་དགོན་ནང་ཆུ་མང་པོ་ཡོད། དཔེ་ཡག་པོ། ང་ཚོ་ཁ་སྐོམ་དུས་ཆུ་ཁ་དགོན་ཟ་བ་དུ། ཟ་དགོས། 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 བསྟན་འཛིན་དགའ་སྐྱིད་དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་དུས་ངེས་ལ་ང་ཚོ་ཚང་མས་ཧ་གོ་ར། བསྟན་འཛིན་དགའ་སྐྱིད་དུས་ངེས་ལ་ཡག་པོ་ཞེ་པོ་ཞེ་པོ་ཀློག་ཐུབ་ཀྱི་མི་འདུག་ཨ། ད་ལྟ་དཔེ་ཡག་པོ་ཀློག་གི་འདུག་ད། བསྟན་འཛིན་དགའ་སྐྱིད་ང་ཚོའི་འཛིན་གྲྭ་ནང་ལ་ཡག་ཤོས་འདྲ་བོ་ཡར་རྒྱས་ཕྱིན་འདུག་ད། དཔེ་ཡག་པོ་ཀློག་གི་འདུག་དེང་སང་བསྟན་འཛིན་དགའ་སྐྱིད། ཡ། ད་གཞན་པ་སུ་ཡིན། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད་ཅིག་ཀློག་ཡིན་ད། ཐང་འབྲས། ཐང་འབྲས། ཆུ་ཁ་དགོན། ཐང་འབྲས་ནི་མངར་མོ་ཡོད། ཆུ་ཁ་དགོན་ནང་ཆུ་མང་པོ་ཡོད། Good. ང་ཚོས་ཁ་སྐོམ་དུས་ཆུ་ཁ་དགོན་ཟ་དགོས། དཔེ་ཡག་པོ། ང་ཚོས་ཁ་སྐོམ་པའི་སྐབས་སུ་ཆུ་ཁ་དགོན་ཟ་དགོས་ཡོད་རེད་ས། ཡ། ཡ། དེ་བསྟན་འཛིན་ལེགས་ལྡན་ཅིག་ཀློག་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཅིག་ཀློག་ཡིན་ད། ཐང་འབྲས། ཐང་འབྲས། Good. ཆུ་ཁ་དགོན། ཐང་འབྲས་ནི་མངར་མོ་ཡིན། ཡིན། ལགས་སོ། བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ལྟ་དེ། ཐང་འབྲས་ནི་མངར་མོ་ཡོད། ཐང་མངར་མོ་ཡོད། ཨོ། ཐང་འབྲས་ནི་མངར་མོ་ཡོད་དེ། འབྲས་ནི་ཆུ་ཁ་དགོན་ནང་ཆུ་མང་པོ་ཡོད། ཆུ་ཁ་དགོན་ནང་ཆུ་མང་པོ་ཡོད། ཨོ། བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ལྟ། ལམ་སང་ཤེས་ཀྱི་རེད། ཡིན་ད་དེ། ང་ཚོས། ང་ཚོས་ཁ་སྐོམ་དུས། སྐོམ་དུས། ཆུ་ཁ། ཆུ་ཁ་དགོན། ཆུ་ཁ་དགོན། ཟ་དགོས། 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 བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་མ་རེད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་དེ་ལྟ། བསྟན་འཛིན་སེང་གེ་ཡི་གེ་ལ་ལྟ་གི་མི་འདུག་ད། བསྟན་འཛིན་སེང་གེ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། ཐང་འབྲས། བསྟན་འཛིན་སེང་གེ་དེ་ཁ་པར་ཨོན་བྱེད་ཨ། ཐང་འབྲས། ཐང་འབྲས། ཆུ་ཀ་དགོན། ཆུ་ཀ་དགོན། ཡི་གེ་ལ་ལྟ། ཡི་གེ་ལ་ལྟ། ཐང་འབྲས་ནི། ཐང་འབྲས་ནི། མངར་མོ་ཡོད། མངར་མོ་ཡོད། ཆུ་ཀ་དགོན་ནང་། ཆུ་ཀ་དགོན་ནང་། ཆུ་མང་པོ་ཡོད། ཆུ་མང་པོ་ཡོད། ཡོད། ཡོད། ང་། ང་། ང་ཚོས། ང་ཚོས། ཁ་སྐོམ་དུས། ཁ་སྐོམ་དུས། ཆུ་ཀ་དགོན་ཟ་དགོས། ཆུ་ཀ་དགོན་ཟ་དགོས། ཨོ་ཡ། བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ལྟ། Good. ཡ། ད་འདི་རྗེས་ལ་ནེག་སི་དེ་ཡིན་ད་ཡ། ཨོ་དང་པོ་ཚང་མ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། ད་དེ་ལས་ང་རྒན་ལགས་ཐེངས་མ་གཅིག་མ་གཏོགས་ཀློག་གི་མིན་ད། དེའི་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་གི་ཡིན་ད། ཡག་གཟབ་གཟབ་བྱས་ནས་ལྟ། ལི། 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 རྒུན་འབྲུམ། རྒུན་འབྲུམ། ལི། རྒུན་འབྲུམ། ལི། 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 རྒུན་འབྲུམ། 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 ལི་ནི། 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 ཞིམ་པོ་ཡོད། ཧ་ཅང་ཞིམ་པོ་ཡོད། ཧ་ཅང་ཞིམ་པོ་ཡོད། ལི་ནི་ཧ་ཅང་ཞིམ་པོ་ཡོད། ལི་ནི་ཧ་ཅང་ཞིམ་པོ་ཡོད། ཧ་ཅང་ཞིམ་པོ་ཡོད། རྒུན་འབྲུམ་ནི། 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 རིན་གོང་མཐོ་པོ་རེད། རིན་གོང་ རིན་གོང་ རིན་གོང་མཐོ་པོ་ཡོད། རིན་གོང་མཐོ་པོ་རེད། རིན་གོང་མཐོ་པོ་རེད། རིན་གོང་མཐོ་པོ་ཡོད། རྒུན་འབྲུམ་ནི། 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 རིན་གོང་མཐོ་པོ་རེད། རིན་གོང་མཐོ་པོ་རེད། མཐོ་པོ་རེད། རིན་གོང་མཐོ་པོ་རེད། མཐོ་པོ་རེད། ངའི་ཨ་མ་ལགས། ངའི་ཨ་མ་ལགས། རྒུན་འབྲུམ་ལ། ཨ་མ་ལགས། རྒུན་འབྲུམ་ལ། རྒུན་འབྲུམ་ལ། དགའ་པོ་ཡོད། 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 ཨོ། ཡ། ད་འདི་ཀློག་ཨ། སྐར་མ་གཅིག་ཀློག་ཨ། སོ་སོས་ཀློག་ཨ། སོ་སོས་ཡག་པོ་མང་པོ་མང་པོ་ཐེངས་མ་མང་པོ་ཀློག་ཨ། དེ་དོན་དེའི་རྗེས་ལ་ཡག་པོ་ཀློག་ཤེས་སོང་ན་ང་ཚོ་སྡོད་དུས་ཤིང་ཀློག་ཤེས་ཀློག་ཆོག་ཡིན་ད། ཀློག་ཨ། རིན་གོང་མཐོ་པོ་ལ་དེ་མིང་ལ་རིན་གོང་མཐོ་པོ། ལི། རྒུན་འབྲུམ། ལི་ནི་ཧ་ཅང་ཞིམ་པོ་ཡོད། རྒུན་འབྲུམ་ནི་རིན་གོང་མཐོ་པོ་རེད། ངའི་ཨ་མ་ལགས་རྒུན་འབྲུམ་ལ་དགའ་པོ་ཡོད། སྒྲོལ་མ་ལགས།